ཨ་ནི་མིང་དེ་ལ་ཡོད་ར་དེ་རིང་། དེ་ད་མིང་སྔ་བའི་དོན་དུ་ཁོ་གཉིས་དགའ་བོ་ཆགས་ནས་ལོ་10་ཐམ་པ་འགྲོ་བ་རེད་དེ། ས་སྐལ་པ་གཅིག་སྟེ་ང་དང་ང་ཞག་ལ་བཀྲ་ཤིས་བདེ་ལེགས། ས་སྐལ་པ་གཅིག་སྟེ་ང་དང་བཀྲ་ཤིས་བདེ་ལེགས། ད་ཨན་བོག་སིང་བྱས་ད་ཚང་མ། ང་ཡ་འདི་ནང་ལོགས་ལ་ཅ་ལག་ག་རེ་བསྐུར་ཡོད་མེད་ང་ཧ་གོ་ཡོད་ར། འདི་མོ་རང་ལ་དེ་རིང་མི་མང་ཚང་མ་འགྲམ་ནས་ནི་མོ་རང་ལ་པོ་པོ་སི་ཆེ་བ་ར། ཡ་འདི་ཁྱོད་རང་ལ་ཡིན་ལ་ཡ་ཆ། ཨ་ནི་ང་མོ་རང་ལ་སི་ལ་ཁ་ལ་ཡ་ལ་ན་ཨ་ནི་མིས་མང་པོ་ཅིག་འདུག་ར། ཨ་ནི་མགྱོགས་པོ་རྒྱ་གར་ལ་ཤོག་ལ་ཡ་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན་དེ་རིང་ང་ཚོ་གཉིས་ཡ་སི་པེ་ཤལ་ཉིན་མོ་ཅིག་རེད་ར། ང་ཚོ་གཉིས་དམིགས་བསལ་གྱི་ཉིན་མོ་ཅིག་རེད་ར། ཨ་ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚང་མ་ལ་ཨ་ནི་བརྙན་ཐུང་འདི་སྤྲོ་བོ་ཡིན་རེ་བ་ཡོད་ར། དམིགས་བསལ་གྱི་ཉིན་མོ་འདི་ག་རེ་རེད་ལབ་ན། ཨ་ནི་ད་ལྟ་ང་ཚོ་གཉིས་ཀྱི་ཅེ་ནལ་ཊི་བེཊ་རྡོ་རྗེ་10་ཨ་ནི་སབ་སི་ཀ་རའི་བར་15000་ཆགས་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། རེད་རེད། ཡིན་ད་ཡིན། ཁྱེད་རྣམ་པ་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་བྱས་པ་དང་ནི་དུས་དང་རྣམ་པ་ཀུན་ཏུ་སཔོར་ཊི་སྤྲད་པ་ལ་ཁྱེད་རྣམ་པ་ཚང་མ་ལ་སྙིང་གཏིང་ནས་ང་ཚོ་གཉིས་ངོས་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་མཉམ་དུ་གཅིག་ག་རེ་ལབ་སྙིང་འདོད་སོང་ལབ་ན་ཨ་ནི་དེ་རིང་ང་དང་ངའི་ཅིག་དགའ་བོ། ཨ་ནི་ང་ཚོ་གཉིས་དགའ་བོ་བྱས་ནས་ལོ་10་འཁོར་བའི་ཉིན་མོ་དེ་དེ་རིང་ར། རེད་རེད། ཨ་ནི་ང་རང་འགྲོ་ཡོད་ན་ཨ་ནི་ང་སྤྱི་ཟླ་10་པ་གི་ཏ་རིག་1་ལ་ང་མོ་རང་ལ་པོ་པོ་སི་སྤྲད་ར། ཨ་ནི་ད་ལྟ་བར་དུ་ལོ་10་ཆགས་ཡོད་དོ་ར། ཨ་ནི་ང་ཚོ་གཉིས་བོའི་ཕེན་གརལ་ཕེན་བྱས་ནས་ལོ་10་ཆགས་ཡོད་དོ་ར། ཨ་ནི་དེ་འདྲ་སོང་ཙང་མི་གཞན་པ་འགྲོ་ཡོད་ན་ད་ལྟ་ཆང་ས་བརྒྱབ་ནས་ལོ་1་ཨེ་ནི་ཝར་སི་རི་ལོ་2་ཨེ་ནི་ཝར་སི་རི་ལ་བཏང་གི་ཡོད་ར། ཨ་ནི་ང་མོ་རང་ལ་སར་པ་རའི་སི་སྤྲད་ར། ཨ་ནི་ང་ཚོ་གཉིས་ལོ་10་བོའི་ཕེན་གརལ་ཕེན་ཨེ་ནི་ཝར་སི་རི་ཞིག་བཏང་ཡ་ར། ཨ་ནི་ད་ལྟ་མོ་རང་གི་བརྙན་ཐུང་དེ་ལྟ་ཡི་ར། ཨ་ནི་མོ་རང་ལ་ཨ་ནི་འདི་སར་པ་རའི་སི་ཡིན་ར། རེད་རེད། སར་པ་རའི་སི་དེ་ག་རེ་ཡིན་ལབ་ན། ང་ཚོ་གི་ཀེག་ཆུང་ཆུང་ཅིག་མངགས་ཡ་ར། ཨ་ནི་ཀེག་དེ་ཨ་ནི་ང་ཚོ་སབ་སི་ཀ་རའི་བར་དེ་ཚོ་ཆེད་དུ་ཡིན་ར། ཨ་ནི་དམིགས་བསལ་གྱི་ཨ་ནི་ཀེག་དེ་མོ་རང་གི་མིང་བྲིས་ཡོད་ར། ད་ལན་ག་ཅི་ལབ་ན། ད་ལྟ་བར་དུ་ང་ཅིག་ཡུ་ཊུབ་ནང་ལ་མོ་རང་གི་མིང་བཏོན་མྱོང་མེད་ར། འདི་ག་ལ་མོ་རང་ལ་ངས་ཐུགས་རྗེ་ཆེ་ལབ་མྱོང་མེད་ར། ཨ་ནི་དུས་དང་རྣམ་པ་ཀུན་ཏུ་ང་ལ་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཅིག་ར། འོ་འདི་སུ་རེད་ལབ་ན་one and only མོ་རང་ར་ར། ནས་མོ་རང་གིས་ག་དུས་ཡིན་ན་ང་སེམས་ཤུགས་སྤར་གྱི་ར། དང་པོ་ད་ང་ཚོ་མགོ་ནས་འགྲོ་ར། རེད་རེད། ཡུ་ཊུབ་དང་པོ་བཟོ་དུས་ག་དུས་ནས་ལམ་ཁར་འགྲོ་དུས་ག་དུས་དཀའ་ངལ་དཔེ་མང་པོ་འཕྲད་དུ་ར། ནི་ཁོ་རང་གིས་དཀའ་ལས་མང་པོ་རྒྱག་རེད། ང་དཔེ་དཀའ་ལས་མང་པོ་རྒྱག་རེད། ཡང་མཚམས་མཚམས་ང་ཚོ་སེམས་ཤུགས་ཆག་ཡོད་ད། དེ་དུས་ག་དུས་ནི་ཡང་མཚམས་བཞག་དགོས་བསམ་དུས་ག་དུས་ཡང་མོ་རང་གིས་ང་ལ་སཔོར་ཊི་སྤྲད། སེམས་ཤུགས་སྤར་བྱེད་མཁན་ཚང་མ། རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་མོ་རང་ར། ནི་མོ་རང་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ་གནང་ལབ་ཡ་ར། ནི་ང་ལ་ག་དུས་ཡིན་ན་རྒྱབ་སྐྱོར་བྱེད་ཀྱི་ར། ག་རེའི་ཐོག་ལ་ཡིན་ན་ང་ལ་རྒྱབ་སྐྱོར་སཔོར་ཊི་བྱེད་ཀྱི་ར། ཨ་ནི་འདི་བྱས་ནས་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་དེ་རིང་མོ་རང་ལ་དམིགས་བསལ་གྱི་རྔན་པ་དང་གིཕ་ཊི་དེ་འདྲ་ག་རེ་ཞིག་སྤྲད་མེད་ར། ང་རང་དམིགས་བསལ་གྱི་རྔན་པ་དང་གིཕ་ཊི་དེ་འདྲ་ཆེན་པོ་དེ་འདྲ་ད་ང་སྤྲད་འགྲོ་ཡོད་མ་ར། ཨ་ནི་ང་རང་སེམས་ངོས་ནས་མོ་རང་ལ་ཨ་ནི་ཀེག་ཅིག་གཏུབ་ཡ་ར་མོ་རང་། རེད་རེད། འདི་ག་ལ་ཀེག་འདི་ག་ལ་མོ་རང་མིང་བྲིས་ཡོད་ར། ཨ་ནི་དམིགས་བསལ་གྱི་མོ་རང་མིང་བྲིས་ཡོད། ཨ་ནི་དམིགས་བསལ་གྱི་ང་རང་ད་ག་ལོག་རེད། གིཕ་ཊི་ཆེན་པོ་དང་ཨ་འདྲ་ག་རེ་ཞིག་སྤྲད་མེད་ར། ཡིན་ན་ཡང་ད་ལྟ་ང་ཚོ་ད་ལྟད་མོ་ལྟ་མཁན་མང་པོ་དཔེ་ཡོད་ར་ར། རེད་རེད་རེད། དེ་ཚོ་ལ་ཨ་ནི་ང་རང་གིས་མོ་རང་ལ་ཨ་ནི་དམ་བཅའ་ཅིག་བཞག་ཡ་ར། ཨ་ནི་མོ་རང་ང་རང་ཡ་རྒན་གོག་མ་ཆགས་བར་དུ་མོ་རང་མཉམ་དུ་མི་ཚེ་སྐྱེལ་ནས་བསྡད་ཡ་ཡིན་ལབ་ནས་དམ་བཅའ་བཞག་ཡ་ར། མི་ཚང་མ་འགྲམ་ནས་ཡ། རེད་རེད། འོ་འདི་ང་ཅིག་འོ་འདི་ང་ཅིག་ཨ་ནི་གིཕ་ཊི་འགྲོ་ཡིན་ར། མོ་རང་ལ་དམ་བཅའ་དེ་ར། རེད་རེད་རེད། འོ་འདི་ལབ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ཨ་ནི་གིཕ་ཊི་ལབ་ར། ད་གིཕ་ཊི་མ་རེད་ཡ། ང་དྲན་པ་བརྗེད་འགྲོ་འདུག་ཨ་ནི་ང་ཚོ་གཉིས་ཀེག་གཏུབ་ཡ་ར། རེད། ཀེག་གཏུབ་ཡ། ཨ་ནི་མོ་རང་ལྟ་གི་ཡོད་ན་མོ་རང་ཨ་ནི་མ་ངུ་རུ་བྱེད་ལབ་ཡ་ར། ཡང་རེད་རེད། མི་ལ་ཡ་དེ་དགའ་ནས་ངུར་གི་ད། ང་བས་ད་ལྟ་སེམས་པ་ཨི་མོ་ཤ་ནལ་འགྲོ་ལེ་ཟེར་ར། ཨ་ནི་ང་ཚོ་ད་ལྟ་ཀེག་གཏུབ་ཡ་ར་ཚེ་རིང་། ཀེག་ཁྱེར་ལ་ཡིན་པས། ཀེག་ངས་ཁྱེར་ཡོང་། ཨོ་ཁེ། ཨ་ནི་ངས་ཏིས་སྐད་ཆ་བཤད་འོ་ར། ཁྱོད་ཀེག་ལེན་ག་འགྲོ་ར། ཨོ་ཁེ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ཁོ་རང་ཀེག་ལེན་ག་འགྲོ་ར། ཨ་ནི་ངས་དེ་བར་ལ་ཨ་ནི་ག་ལབ་སྙིང་འདོད་སོང་ལབ་ན། ཨ་ནི་མོ་རང་འདྲ་བོ་ཡིན་ན་ང་ཅིག་ད་མི་ཚེ་ནང་ལ་ཡོད་ན་མེད་ན་མོ་རང་རང་ཡིན་ར། ཨ་ནི་ལའིབ་ནང་ལ་ཨ་ནི་མོ་རང་ལ་ད་ལྟ་ངས་ལབ་ས་དམ་བཅའ་བཞག་ས་འོ་འདི་རང་ཡིན་ར། རྒན་གོག་མ་ཆགས་བར་དུ་མཉམ་དུ་མི་ཚེ་སྐྱེལ་ཡ་ར། ང་ཚོ་གཉིས་འདྲ་བོ་ཡིན་ན་long distance ལབ་ད་འོ་འདི་རེད་ར། ཐག་རིང་པོ་ནས་ད་ལྟ་བར་དུ་ལོ་10་ཆགས་ཡོད་རེད། ད་འདོད་པའི་ང་ཚོ་གཉིས་རི་ལེ་ཤན་ཤིབ་འདི་དཔེ་མ་སྲིད་སི་ཊོང་ཡོད་ར། ག་ཅི་ལབ་ན་ སི་ཊོང་འདི་ག་ཅིག་ཆགས་ཡོད་ལབ་ན་གཅིག་གཅིག་བར་ལ་ཡིད་ཆེས་བྱས་ཨ་ནི་གཅིག་གཅིག་བར་ལ་ལོ་ཡལ་འདི་ཡོད་ར། འདི་བྱས་ནས་ནི་སི་ཊོང་ཆགས་བསྡད་ཡོད་ར། འདི་འདྲ་སོང་ཙང་ཁྱེད་རྣམ་པ་སུ་ཡོད་ན་བས་སོ་སོ་སོ་དགའ་བོ་ཐག་རིང་པོ་ཡོད་ན་བས་ཡ། དུས་དང་རྣམ་པ་ཀུན་ཏུ་ལོ་ཡལ་བསྡད་རོགས་བྱས་ཨ་ནི་མཉམ་དུ་ཨ་ནི་རི་ལེ་ཤན་ཤིབ་འདི་སི་ཊོང་ཆགས་ཡོད་ར། ཨ་ནི་འདི་འདྲ་སོང་ཙང་ད་ཀེག་ལེས་དེ་འདི་ངས་སྟོན་བ་ཁྱོད་འདི་སེ་མ་ཟེར། མོ་གི་མིང་འདི་དེ་ལ་ཡོད་ར། ཨོ་དེ། མིང་ག་རེ་ཟེར་ན་དེ་ལ་ཡོད་རེད་ལ། ཨ་ནི་མིང་དེ་ལ་ཡོད་ར་དེ་རིང་། དེ་ད་མིང་སྔ་བའི་སྟོན་ཡོད་རེད། ཁོ་གཉིས་དགའ་བོ་ཆགས་ནས་ལོ་10་ཐམ་པ་འགྲོ་བ་རེད་དེ། ད་ལྟ་བར་དུ་མིང་བཏོན་ཡོད་མ་རེད། སོ་ཤལ་མི་ཌི་ཡ་ནང་ལ་བཏོན་ཡོད་མ་རེད་ཡ། ད་ལྟ་བཏོན་ཆོག་གོ་རེད་ཡ། དེ་འདྲ་སོང་ཙང་མོ་རང་གི་མིང་འདི་ག་རེ་རེད་ལབ་ན་ཚུལ་ཁྲིམས་དཔལ་མོ་རེད་ར། ཚང་མ་ཨ་ནི་མོ་རང་ལ་ཨ་ནི་ང་ཚོ་གཉིས་ལོ་10་ཁོ་བོའི་ཕྲེན་གརལ་ཕྲེན་ཆགས་ནས་ནི་ཨ་ནི་ཝར་སི་རི་ལ་ཚང་མ་གི་འོ་ལ་བཀྲ་ཤིས་བདེ་ལེགས་བྲིས་བཞག་རོགས་བྱེད་ར། མ་འོངས་པ་ལ་ང་ཚོ་གཉིས་བྱ་བ་ལམ་འགྲོ་ཡོང་བའི་གི་བཀྲ་ཤིས་བདེ་ལེགས་བྲིས་བཞག་རོགས་བྱེད་ར། དེ་ལ་ཨ་ནི་15K སབ་སི་ཀ་རའིབ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་15000་ར། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཡ་ཡ་ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ང་ཚོ་ཀེག་འདི་གཏུབ་བཞག་འོ་ར། རེད་རེད། གཞན་པ་ང་ཚོ་ཉ་ཨན་བོག་སིང་ཨན་བོག་སིང་བྱས་ར། ཨ་ནི་ང་ལ་སྐད་ཆ་ཚིག་ཁ་ཤས་ཤིག་བཤད་ཡོད་ར། ཁོ་དེ་འདྲ་བྱའོ་མཐོང་འདི་ག་རེ་བཤད་ཡོད་ཟེར་ན་ནི། ང་གི་རེད་ཁ་ཚ་ཉི་མ་ང་ཇོ་ཀོ་ཁྲེ་ལན་གཅིག་བཟོ་ཡི་ལས་སོ། རེད་རེད། འདི་ད་ལྟ་ཏི་ཚིག་ག་རེ་ཟེར་ན། དུས་ཚོད་ཁོམ་གི་མི་འདུག་ཨ་ནི་དེ་བྱེད་དེ་དགོས་སུ། དེ་མགྱོགས་འགྲོ་ས་ནོ་གཏོང་གི་འདུག་མ་གཞི་ཁྲེ་ཡ་འདྲ་མི་འདུག་ར། རེད་རེད་རེད། དེ་བྱེད་དེ་དགོས་སུ་ནི་ས་ནོ་གཏོང་ནི་ང་མུ་མཐུད་ནས་བཟོ་ཡ་ད་བཟོ་ཡ་ཡིན། མཚམས་བཞག་ཡ་མིན། མཚམས་བཞག་ཡ་མིན་ད་ར། རེད་འགོ་བཙུགས་ས་དེ། ནི་དེ་ཡིན་དེ་དགོས་སུ་ང་སང་ཉིན་གནངས་ཉིན་ད་ཇོ་ཀོ་འཁྲབ་ནས་ནི་ཁྱེད་རྣམ་པ་ཚོར་སྤྱན་འབུལ་ཞུ་དགོས། རེད་རེད། ད་དེ་རིང་ཚུལ་ཁྲིམས་དཔལ་མོ་དང་ཁོ་གཉིས་དགའ་བོ་བྱས་ནས་ད་ལོ་10་འཁོར་ཡོད་གི་ད་དེ་རེད། ཀེག་འདི་མོ་རང་ཆེད་དུ་རེད་ཡ། མོ་རང་ཆེད་དུ་དེ་རེད། མིང་ཁོ་རང་ཚུལ་ཁྲིམས་དཔལ་མོ་བྲིས་འདུག་མོ་རང་ད་ཨ་ནི་སབ་སི་ཀ་རའིབ་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཆེད་དུ་ཡིན་ར། ཨ་ནི་ཚེ་རིང་ཁོ་རང་ལ་ཡིན། ཨ་ནི་ངའི་པཱ་ལགས་ཨ་མ་ལགས་པཱ་ལགས་ཨ་མ་ལགས་ང་གྲོངས་ཚར་ར། རེད་རེད་རེད། པཱ་ལགས་དང་ཅོ་ཅོ་ཁོང་ཚོ་ལ་ཡིན་ར། དེ་ཚོ་རྣམ་པ་ཀུན་ཏུ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ར། དེ་ཚོ་ཚང་མ་ལ་ཡིན་ར། རེད་རེད་རེད། མིང་འདི་ད་ཡག་པོ་མཐོང་མི་འདུག་ཡ་ཞེ་དྲག་ཡག་པོ། མིང་དེ་ཡིན་ན་ཡང་ཚུལ་ཁྲིམས་དཔལ་མོ་བྲིས་ཡོད་རེད་ད་དེ་མཐོང་ཡོད་རེད། དངོས་ཡོད་ད། ཚུལ་ཁྲིམས་དཔལ་མོ་བྲིས་ཡོད་ར། དེ་པར་ཡག་ཡིན། དེ་ད། པར་རྒྱག་ཚར་ཡ་ར། ད་ང་ཚོའི་གཏུབ་ཡ་རེད་ད་དེ་ལ་བཞག་འདི་ཏོག་ཙམ་གོ། འདི་འདྲ་བཞག་ན་འགྲིག་ས་རེད། དངོས་གནས། ཁ་ལ་མཐོང་གོ་ར། ཡ་ཡ། ད་འགྲིག་ས་རེད། འོག་ལ་བཞག་ན་མཐོང་གི་མི་འདུག་འདི་ཡང་ལ་འདི་ཚོ་རྒྱབ་ལོགས་འདུག་ཏོག་ཙམ་གོ་ངས་འདི་སེམས་འདུག་རྣམ་པ་ལྷན་རྒྱས་ཚང་མ་ད་ཀེག་གཏུབ་ཡ་རེད་ད་ནི། དང་པོ་ངེད་ལ་ཀེག་གཏུབ་ཡ་རེད་ནི་ཝིཤ་བྱས་ར། ཨ་ནི་ཁྱེད་རྣམ་པ་ཚང་མ་ཡོད་ཨ། ག་བ་ཡང་འདི་ལ་བཙུགས་ཤིང་འགྲིག་གོ། གཅིག་འདི་ལ་བཙུགས་ར། གཅིག་འདི་ལ་བཙུགས་ར། རེད། ཨ་ནི་ཀེག་སྟབས་བདེ་བོ་ཆུང་ཆུང་ཅིག་ཡ། ནི་བཟོས་ཡོད་ར། པླེ་ཊི་ཆུང་ཆུང་ཅིག་པླེ་ཊི་ལེན་ག་འགྲོ་ཅོ་ཅོ་ཡ། དེ། སྙིང་རྗེ་འདུག་ན་ལབ་རོགས་བྱེད། ཡི་གེ་འདི་ཡག་པོ། རྒྱ་གར་གྱི་བྲིས་ར་ནི་ཡག་པོ་མཐོང་གི་མི་འདུག་ཡ། ཡིན་ན་ཡང་། ག་ལ་བར་ད། ཡག་པོ་ད་བྲིས་ཡ་ཡིན་ན་འདི་ག་ལ་བྲིས་ས་ཡག་པོ་ཞེ་དྲག་མི་འདུག་ཡ། ཨོ་རྣམ་པ་ལྷན་རྒྱས་ནི་ད་ལྟ་ཀེག་གཏུབ་ས་ར་ནི་ང་ཚོ་འདི་ལ་མོ་རང་གིས་ང་ལ་དགུན་ཁ་གྱོན་དུག་ལོག་དཔེ་རྩ་ཆེན་པོ་ཅིག་བསྐུར་ཞེ་ར་འོ་འདི་ནི་ཨན་བོག་སིང་བྱས་ར། ཨ་ནི་ཁྱེད་རྣམ་པ་ཚོ་ཡང་ནེ་གེ་ཊིབ་ཐོཊ་མ་བྱེད་རོགས་བྱེད་ལ་ཡ་ར། ང་ཚོ་གི་ཡང་ཤོ་ཨོཕ་འགྲོ་བྱེད་དུ་འགྲོ་འདྲ་འགྲོ་མ་བསམ་བྱེད་ལ་མོ་རང་གིས་ང་ལ་ཚར་དང་པོ་ཨ་ནི་གིཕ་ཊི་ཕ་གི་ནས་བསྐུར་ཡོད་ར་ཡ། འདི་ཚར་དང་པོ་ང་གིཕ་ཊི་དེ་ད་ལྟ་བར་དུ་འབྱོར་མྱོང་མེད་ར། འདི་པོ་སི་ཊི་བརྒྱུད་ནས་ཡ་ཚར་དང་པོ་མོ་རང་ང་ལ་བསྐུར་མྱོང་ཡོད་ར་ཡ། ཨ་ནི་མོ་རང་འགྲོ་ན་ཕ་ལ་བའི་དཀའ་ལས་དཔེ་ཡོད་རེད། ལས་ཀ་མང་པོ་བྱེད་དགོས་ར། ཉི་མ་རྟག་པར་ཞིག་ལས་ཀ་བྱེད་ནི་དཀའ་ལས་དཔེ་མང་པོ་ཡོད་རེད། ཨ་ནི་དེ་རིང་ག་ལ་བར་ང་ལ་དགུན་ཁ་གྱོན་དུག་ལོག་ཅིག་བསྐུར་ཟེར་ར། འོ་འདི་ཕ་གི་ནས་བསྐུར་ར། ཨ་ནི་སྐུ་ལ་དཔེ་ཆེན་པོ་རེད་ཤག་དེ་ལ་སླེབས་ན་བི་ཡང་པེ་ཤ་སྤྲད་དགོས་ར། ཨ་ནི་རྗེས་མ་ནི་ང་མོ་ལ་མ་བསྐུར་བྱེད་ལ་ཡིན་པ་འདྲ་ཡ། ད་ད་རེས་བསྐུར་ཚར་ར། འདི་བྱས་ནས་མོ་རང་གིས་ང་ལ་15K སབ་སི་ཀ་རའིབ་ཆགས་ར། འོ་འདི་བྱས་ནས་རྔན་པ་ཆུང་ཆུང་ཅིག་ཡིན་ལ་ཟེར་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ངས་ཨན་བོག་སིང་བྱེད་དགོས་ར། དེའི་རྗེས་ལ་ཀེག་གཏུབ་ཚར་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨ་ནི་སོ་སོ་གི་ཕ་མ་སྤུན་ཀྱག་ཨ་ནི་དགའ་བོ་ག་རེ་ན་ཡ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལ་ཡ་ར་ཚང་མ་ཡ། ཡ་ད་ངེད་གཉིས་གཏུབ་པ་ར། རེད་ད། ཨོ་ཁེ་ད་ང་ཚོ་གཉིས་འགོ་བཙུགས་ཡ་ར་ཀེག་གཏུབ་པ་འདི་ར། འདི་པར་ད་ངེད་ལའོ། ཝའོ། ཡ་ཡིན་ད། གཅིག་གཉིས་གསུམ། གསུམ། ག་རེ་སབ་སི་ཀ་རའི་བར་15། 15000། སབ་སི་ཀ་རའི་བར་15000་ཆགས་པ་ལ་བཀྲ་ཤིས་བདེ་ལེགས། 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 སབ་སི་ཀ་རའིབ་ཅིག་སྤྲད་ང་དང་། བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་ང་ཚོ་གཉིས་ལོ་10་ཨེ་ནི་ཝར་སི་རི་བོའི་ཕྲེན་ཌ་གརལ་ཕྲེན་ཌ་འཁོར་བ་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། འོང་དེ་གཞས་ད་བཏང་མ་ར། ངས་བཏང་གི་མ་རེད། ཨ་ནི་I dedicate this cake my girlfriend ཚུལ་ཁྲིམས་དཔལ་མོ་ཡིན་ར། རེད་རེད། ཨ་ནི་ང་ཚོ་གཉིས་མ་འོངས་པ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨ་ནི་ང་ཚོ་གཉིས་ཀྱི་ཡུ་ཊུབ་འདི་ཡ་གཉིས་ད་དུང་ལས་འདི་ལས་མང་བ་ཡར་འཕར་བའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ར། ཨ་ནི་འདི་སབ་སི་ཀ་རའི་བར་འདི་ཚོ་ཚང་མ་ཆེད་དུ་ཡིན། ད་དུང་སབ་སི་ཀ་རའི་བར་དེ་ཚོ་གི་རྒྱབ་སྐྱོར་གང་མང་མང་ཡ། གང་མང་མང་ཅག་གང་ཐུབ་གནང་རོགས་གནང་། ཡ་ད་ཚེ་རིང་ཕུ་རྒྱབ། ཨོ་ཁེ། ད་ཝིཤ་བྱས་ཚར་ཡ་ར། ཡང་ལེན་ད་ང་ཚོ་འདི་བྱས་ཡ་ར། ཡང་ན་དེ་ལ་ཤ་ལེན་ན་ཡ། ད་ང་ཚོ་ཀེག་གཏུབ་ཡ་ར། ཁོ་རང་གཏུབ་ཀྱི་རེད། ཨ་ཡི་གཏུབ་པ། ཨོ་རུམ་བུ། འདི་གཉིས་གཏུབ་ཤིག་འདི་གཉིས་གཏུབ་པ་ད། 5K་ནས་15K། 15K་དེ་དཀོན་མཆོག་ལ་ཕུལ་བྱས་ན། རེད་རེད། མ་རེད། 15K་དེ་དཀོན་མཆོག་ལ་ཕུལ་ཤག་ད་15K་དེ་དཀོན་མཆོག་ལ་ཕུལ་ཡ་ར། ད་20K་ཆགས་འོ་ར་ར། དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་རུ་ད་ནི། དཀོན་མཆོག་གསུམ། དཀོན་མཆོག་གི་བཀའ་དྲིན་ར། ད་ལྟ་བར་དུ་ནི་མི་མང་ཁྱོད་ཚོའི་བཀའ་དྲིན་རེད། སབ་སི་ཀ་རའི་བར་དང་ནི་བི་ཝར་དེ་ཚོའི་བཀའ་དྲིན། བཀའ་དྲིན་གྱི་བརྟེན་ནས་ང་ཚོ་གཉིས་ད་ལྟ་བར་དུ་འདི་ལ་སླེབས་ཐུབ་རེད། ཨ་ནི་དམིགས་བསལ་གྱིས་ང་རང་གི་དགའ་བོ་གིས་ང་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱས་ར། དེའི་བཀའ་དྲིན་གྱིས་ཆགས་རེད། གོང་ས་སྐྱབས་མགོན་རྒྱལ་བ་ཐུགས་རྗེ་གཟིགས་པ་ཆེན་པོ་མཆོག་ལ་ནི་མཆོད་པ། འདི་ལ་འདུག་ཨ་དེ་མཆོད་པ་གང་ལ་ཡོད་རེད། གཅིག་པ་རེད། ཨོ་ཁེ། ད་དེ་ནེག་སི་སབ་སི་ཀ་རའི་བར་དེ་ཚོ་ལ་གཏུབ་ནས། སབ་སི་ཀ་རའི་བར་དེ་ཚོ་ལ་གཏུབ་ནས་ད། སབ་སི་ཀ་རའི་བར་དེ་ཚོ་ལ་གཏུབ་དགོས་ར། པི་ལེཊ་གཅིག་མ་ཁྱེར་མེད། ངས་ཆུང་བ་ཅིག་ཁྱེར་ལེ། པི་ལེཊ་ཁ་ཤས་ཁྱེར། ཨ་ལས་ཁོང་རྣམ་པ་ལ་ཨེ་འདྲ་ཕུལ་བཞག་ན་འགྲིག་གོ། ཨེ་འདྲ་ཕུལ་བཞག་ན་འགྲིག་གོ་རེད། ཕུལ་སོང་ར། ད་གཅིག་གཏུབ་ད། ད་ངས་གཅིག་གཏུབ་གོ། ངས་པི་ལེཊ་གཅིག་ཁྱེར་འོང་ཡ། པི་ལེཊ་དགོས་མ། འདི་གཏུབ་ཤོག་ཆུ་སེ་མ་ངས་གཏུབ་གོ། ཡ་ཡ། ད་ཁོ་རང་ཟེར་མེད་ར་ནི་ངས་གཏུབ་གོ་ར། ད་ཚུལ་ཁྲིམས་དཔལ་མོ་ལ། ཨ་ནི་འདི་ཚུལ་ཁྲིམས་དཔལ་མོ་འདི་གཏུབ་ཤོག་གོ་ར་དེ། ཨ་ཞེ་ཚུལ་ཁྲིམས་དཔལ་མོ། གཏུབ་གི་ར། ཏན་ཏ་ར། འདི་ཚུལ་ཁྲིམས་དཔལ་མོ་བྱེད་དེ་འདྲ་ད། ཡ་ཚུལ་ཁྲིམས་དཔལ་མོ། ཨིས་ཀོ་ཁ་ཡིས། ཁ་གདངས་ཁ་གདངས་ཁ་གདངས་ཁ་གདངས། ཡ་ཁ་གདངས་མོ་རང་མོ་རང་ལ་ཡིན་ར། འདི་ནེག་སི་ངས་ཞིག་ཡོད་ན་མེད་ན་ཨ་ནི། ཚེ་རིང་ཅོ་ཅོ། འདི་ནེག་སི་ངས་ཅིག་པཱ་ལགས་ཨ་མ་ལགས་ཚང་མ་ཡིན་ར་ཨ་ནི་ང་རང་། སྐད་ཡག་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཟ་ཡིན་པས། ཏིས་ཏེ་དམ་དམ། ཨ་པོ་ཟ་ཉན་མ། ཁ་གདངས། ཉ། ད་དུས། ད་དེ་གྲང་རླུང་ན་བཞག་ར་རྗེས་ལ་ཁོང་ཚོ་སྤུ་གུ་དེ་ཚོར་སྤྲད་ཤོག་རེད་མ་རེད། ཨ་ཕ་མ་སྤྲད་ར། ཨ་ཕ་ལ། པཱ་ལགས་འདི་སྤྲད་རེད་ཡ། པཱ་ལགས་སྔ་མོ་འདི་ཟ་ན་གལ་ཡོད་མ་རེད་ཡ། ཅོ་ཅོ་དང་པཱ་ལགས་འདི་སྤྲད། ནི་ཁོ་ཚོར་སྤྲད་ཤོག་ཟེར་རོ། སེང་གེ་དབང་ཕྱུག་ཡ། སེང་གེ་དབང་ཕྱུག་ཚོར་སྤྲད་ཡོད་རེད། སྤུ་གུ་ཡོད་ར་བར་ཌེ། སྤུ་གུ་བར་ཌེ་ཡག་པོ། བར་ཌེ་གིཕ་ཊི། སབ་སི་ཀ་རའི་བར་གིཕ་ཊི། རེད། སབ་སི་ཀ་རའི་བར་གིཕ་ཊི་ལ་ན་ཁ་ལོ། 15K་ཆགས་པ་གི་རྟེན་འབྲེལ། ག་ལ་བ་རེད། རྒྱབ་སྐྱོར་ད་རྒྱབ་སྐྱོར་ར། 15000། རྒྱབ་སྐྱོར་15000་ཆགས་ནས་ནི་འདི་གི་རྟེན་འབྲེལ་གྱི་མཚོན་བྱེད་ཙང་། རེད་རེད་རེད། དེ་ར་ད། ཨེ་ལ་འགྲིག་གོ་ར། ད་འདི་གྲང་རླུང་ནང་བཞག་ཤོག་ནི་ང་གཉིས་ཨན་བོག་སིང་བྱའོ། ཡ་དེ་ཉ། ཇེམ་སེ་དེ་ཤོག་ལ་ཇེམ་སེ་གི་ཤོག་ལ། ཨ་ལེ་དེ་ལ་དོ་ཇེམ་སེ། ཡ་ཡ་ད་འདི་ཕར་བཞག་ཨ་ནི་ང་ཚོ་གཉིས་ནི་ཨན་བོག་སིང་བྱས་ར། མོ་རང་གིས་ང་ལ་དགུན་ཁ་གོན་ཡ་ཅ་ལག་ཅིག་བསྐུར་ཡོད་རེད་ཡ། ཅ་ལག་དཔེ་ཡང་ཀ་ལོ་ད་ཨེགས་པེན་སིབ་འགྲོ་རེད་ར། ཨ་ནི་ཚང་མ་གིས་ཡང་ཤོབ་འགྲོ་བྱེད་དུ་རོ་མ་བསམ་རོ་བྱེད་ལ་ཡ་ར། ཨ་ནི་འདི་མོ་རང་གིས་ག་རེ་བསྐུར་ཡོད་མེད་ང་ལ་ལབ་སོང་ར། ཨ་ནི་ངས་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཁྱེད་རྣམ་པ་ཚོ་མཐོང་ཡོད་མ་ར། ཨ་ནི་འདི་ཨན་བོག་སིང་བྱས་ཡོད་མ་རེད་ད་ལྟ་ཡ། ཨ་ནི་ཨན་བོག་སིང་བྱས་མོ་རང་གིས་ང་ལ་ག་རེ་བསྐུར་ཡོད་མེད་ད་ང་ལ་ལབ་ཡོད་ར། ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། རེད་མ་རེད། ཡ་ཚེ་རིང་འདི་ཚུར་སྤྲད་ད། ད་ང་གི་སབ་སི་ཀ་རའིབ་འདི་ཨན་བོག་སིང་གི་བོག་སི་དེ་ཚུར་འཁྱེར་ཡོང་ག་འདི་འགྲམ་ལ་དོ། ཚུར་བཞག་འོང་ག་བཞག་བཞག་འོ་ཡ་འདི་ཉ། ཡ་ཡ། ཨོ་ཁེ་ད་འདི་བསྟན་ཡ་དེ། ང་ལ་བསྐུར་ཡོད་རེད་འདི་ཡ། ཨོ་ཁེ་ད་ཨན་བོག་སིང་ཚར་ད། ད་འདྲ་རང་གི་ལ་ ད་ཅི། ཇེམ་སེ་གང་། ཇེམ་སེ་འདི་ལ་ཡོད་རེད། ཨོ་ཁེ། ད་ཨན་བོག་སིང་ཚར་ད། གང་ནས་གཏུབ་དགོས་ན། ཁྱོད་གཏུབ་ན་རེ་ག་ས་རེད། འགྲིག་ས་ར། འགྲིག་ར། གཏུབ་ཤོག་ད་ཨན་བོག་སིང་ཚར་ད་ཚང་མ། ང་ཡ་འདི་ནང་ལོགས་ལ་ཅ་ལག་ག་རེ་བསྐུར་ཡོད་མེད་ང་ཧ་གོ་ཡོད་ར། ཨ་ནི་འདི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཚང་མ་ལ་ག་རེ་བསྐུར་ཡོད་མེད་ར། འདི་ང་རང་ཧ་གོ་ར། ག་ཅི་ལ་མོ་རང་གིས་ང་ལ་འདི་བསྐུར་ཡོད་ལབ་ནས་མོ་རང་ང་ལབ་ཚར་ཡ། ཨ་ནི་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ང་རང་དགུན་ཁ་གོན་ཡ་གི་ཅ་ལག་རྩ་ཆེན་པོ་ཞིག་ཡོད་ལབ་ཟེར་ར། ཨ་ནི་འདི་གོང་ཆེན་པོ་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ཡང་ཤོ་ཨོཕ་བྱེད་འདུག་མ་བསམ་རེ་བྱེད་ར། ཚར་དང་པོ་པོ་སི་ང་ད་ལྟ་བར་དུ་ཚར་དང་པོ་པོ་སི་རག་མྱོང་ཡོད་ར། ཨོ་ཁེ། ཨི་ནི་ཅིག་ཞིབ་འཚོལ་རྒྱག་ད། ཙག་འདི་གཏུབ་བྱས་ན་གལ་ཡོད་མ། འདི་ཐེབས་འདི་བལྟས་ན། ཨོ་ཁེ། ཅ་ལག་གལ་ཆེན་པོ་ཡིན་ཟེར་གི་འདུག་དངོས་ལ་དཀའ་ལས་ཞིག་རེད། ཁ་བྱང་རེད་དེ། འདི་པོ་སི་ཁོ་ན་ཐེབས་འགྲོ་གི་འདུག་ན། ཕི་ཌེག་སི། ཕི་ཌེག་སི་ལས་ཀྱང་འདི་བསྐུར་ད། འདི་ལ་དཔེ་པེ་ཤ་སྤྲད་འོ་འདུག་ད་ཡ་དཀའ་ལས་འདུག་གི། རྗེས་མ་ནས་མ་བསྐུར་རོགས་བྱེད་ལབ་ཡ་མ་ངས། མང་པོ་དཔེ་སྤྲད་འོ་འདུག་དེ་ལ་ཡ། རྗེས་མ་ནས་ཅ་ལག་ཅིག་ཡ་ནས་མ་བསྐུར་རོགས་བྱེད་ལབ་ཡ་ན། འོ་ནི་མ་རེད། འོ་ནི་མ་རེད། གང་ནི་རེད། གང་ནི་རེད། ང་ཚོ་ཡིན་བཏུབ་པའི་ནོར་རེད་བསམ་ད་འོ་ནི་གོ། ཡ་འདི་ཡིན་བཏུབ་ད། ཡ། ཨོ་ཁེ། ཨོ་ཁེ། ཤུགས་དེ་ཤུགས་ཙམ་དེ། ཨོ་ཁེ། ཡ་ཡ་ད་ཨན་བོག་སིང་བྱས་ཡར་ད་ར། རེད་རེད་རེད། ཨ་ནི་དང་པོ་དེ་ལ་འདི་བསྐུར་ཤིག་འདི་ཨ་ནི་ངའི་ཅོ་ཅོ་ཚེ་རིང་ལ་སྤྲད་ལ་ཟེར་ར་མོ་རང་གིས། རྒྱུ་གཉིས་ཡོད་ལ་ཟེར། ལ་དེ་གཅིག་དེ་ལ་དོ། འགྲོ་ཡུ་ནི་ཀློག་ཅིག་རེད། ཡུ་ནི་ཀློག་རེད་དོ། ཡུ་ནི་ཀློག་ཅིག་ནི་འོང་རྒྱུ་གཉིས་བསྐུར་ཤིག་ར། འདི་ཁྱོད་རང་ལ་སྤྲད་ལ་ཟེར་ཡ། ཨོ་ཁེ། ཚུལ་ཁྲིམས་དཔལ་མོ་ཐུགས་རྗེ་གནང་། ཨ་ནི་ང་ལ་ཡོད་ན་མེད་ད་ལྟ་འདི་རེད། འདི། North Face རེད་ལ། North Face། ད་ཡོད་རང་དེ་ལ། སོ་རེད། ད་འདི་དགུན་ཁ་གྱོན་རེད། འདི། འདི་རྒྱབ་ལོགས། འདི་སོ་ངས་ཅིག་གྱོན་དགོས་ར། ཅིག་གྱོན་ར། ཨ་ཤ་འོ་ར། ད་འདི་ཁྱེད་རྣམ་པ་ཚོས་ལེན་པོ་ཐོན་ལ་རེད་ཟེར། མི་ཚེ་རིང་གོས་ཚད་ཐུང་། མི་ཚེ་རིང་གོས་ཚད་ཐུང་ལ་ཟེར་ར། འདི་ལ་འོ་ད། གོས་གོང་ང་ཅིག་ལ་བརྒྱ་སྟོང་ཁྲི་གོན་རྒྱུ་ར་ཨ་ཤོག་ཨོ། ཡག་པོ་འདུག་ཨོ་ཚ་བ་རེད་དེ། ཏག་ཏག་རེད་ཟེར། Thank you. Thank you so much. ཚུལ་ཁྲིམས་དཔལ་མོ་ལགས། ཨ་ནི་མོ་རང་གི་སྦ་ཁུག་ནང་གཅིག་ཡོད་ལ་ཟེར་དེ་སུ། ཨོ། གཅིག་འདུག་ག་རེ་ཡིན་པ་འདྲ་བོ་འདུག་པེ་ཤ་འདྲ་བོ་འདུག་པེ་ཤ་དང་ཡིན་པ་རེད། དེ། འདི་མོ་རང་གི་ལག་པ་གི་ལྷ་རྒྱུ་ཡ། མེ་ཏོག་ཡ་གཟུགས་དང་མོ། འདི་ང་ལ་བསྐུར་ཟེར་ར། གཉིས་འདུག་ར་གཅིག་དེ། རོ་སི། རོ་སི་རེད་རོ་སི། ཨ་ནི་རོ་སི་རེད་ར། རོ་སི་མེ་ཏོག་རེད་ར། ཨ་ནི་འདི་མོ་རང་ལ་དེ་རིང་མི་མང་ཚང་མ་འགྲམ་ནས་ནི་མོ་རང་ལ་པོ་པོ་སི་ཆེ་བ་ར། ཡ་འདི་ཁྱོད་རང་ལ་ཡིན་ལ་ཡ་ཆ། ཡ་ཡ། དཔེ་thank you། ཨོ་རེད་སྙིང་རྗེ་འདུག་གི། ཨ་མཉམ་དུ། སྐད་དགོས། ང་ཕ་ཆོས་ཆོས་ལ། ཨོ་ཡ། སྐད་དགོས་ཤི་ལ། ཨ་མཉམ་དུ་དེ་ལ་མོ་རང་གི་ཡོད་ན་མེད་ན། ལག་པ་གི་ལྷ་ཆོས་རེད་ལ་ཟེར་ར་དེ། ལག་པ་གི་ལྷ་དེ་རེད་ད་མོ་རང་ཟླ་བ་གཅིག་འགོར་ཟེར་ར་མོ་རང་དེ་ལས་ཀ་བྱེད་ཀྱི་དེ་ལྷ་དེ་རེད་ང་ལ་ཡ། དེ་ད་ལ། ད་དེ་དེ་ལ་ཀྲིག་ར་ཡོད་ལ་དགུན་ཁ། དགུན་ཁ་གྱོན་པའི་འོ་ན། རེད་དྲོན་པོ་ཤོད་ས་རེད། འདི་རེད་དེ་མོ་རང་གི་ལག་པ་ལྷ་རྒྱུ་རེད་ཡ། ཨ་མ་ཡེ་སྙིང་རྗེ། ད་འདི་དགུན་ཁ་གྱོན་ཡ་རེད་ཡ། འདི་ང་མི་ཚེ་གང་ཚ་དགུན་ཁ་སྐེད་ལ་སྐེ་རེ་དཀྲིས། ཀུང་ནས་འདི་ག་རེ། ཀོ་ཊི་དེ་གོན། མི་ཚེ་གང་ཚ་ཉར་ཡ་ར་ད་འདི། Oh my god སྙིང་རྗེ། འདི་ནེག་སི་ང་ལ་འདི་བསྐུར་ཤག་དེ། འདི་ང་མོ་ང་གི་ཚེ་རིང་ལ་སྤྲད་ཤག་ཁོ་རང་ལ་སྐེ་རེ། གོང་ཆེན་པོ་ཡིན་ས་དེ་འདི་ཀམ་པ་ནི་རེད་ད་དེ། དེ་ཀམ་པ་ནི་རེད་ད། ང་ལ་བསྐུར་ད་ཡིན་ན་ཡང་ཁོ་རང་ལ་རྔན་པ་སྤྲད་ཤག་ཡ་ར། ད་དེ་ང་གི་དགུན་ཁ་དཀྲིས་དེ་རེད། དགུན་ཁ་དཀྲིས་ཁྱོད་རང་ཡ། ཡ་ཡ་དེ་འདྲ་རེད་ར་ནི་ད་དེ་མ་དཔེ་ཞོག་སྐོར་ཁ་ཚ་བ་ཚ་བོ་འདུག་ད་ཡ། ཡོད་དེ། དེའུ་དུ་དཔེ་འདུག་ཚ་བ་ཚ་བོ་འདུག་ར། སྐོ། ཀོ་ཊི་ཡག་པོ་དཔེ་འདུག་ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡ་ཚུལ་ཁྲིམས་དཔལ་མོ་ལགས་ང་རང་ཡིན་དགའ་བོ་ལ་ཡ། རེད་མ་རེད། དེ་འདྲ་ཡིན། ཁྱོད་དེ་མ་དཀྲིས་ཚ་བ་ཚ། ཁྱོད་སྐེ་ལ་དཀྲིས་ཀྱི་དེ་དེ་ནི། ཨ་ནི་ཨན་བོག་སིང་བྱེད་ས་ཡིན་ར་འདི་ཁོ་རང་བྱེད་རེད། ཨན་བོག་སིང་བྱེད་ས་ཡིན་ར་ཨ་ནི་ཚང་མ་ལ་ཨ་ནི། སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡ་ར་ང་ཚོ་གཉིས་ལ། སབ་སི་ཀ་རའི་བར་15000་ཆགས་ཟེར་ར་ཆགས་ཚར་ར། རེད་རེད་རེད་ཆགས་ཚར་རེད། ཨ་ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོའི་རྒྱབ་སྐྱོར་འོག་ནས་ང་ཚོ་གཉིས་སབ་སི་ཀ་རའི་བར་15000་ཆགས་རེད། ཨ་ནི་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ཡིན། སྙིང་གཏིང་ནས། ཨ་ནི་མུ་མཐུད་ནས་ང་ཚོ་གཉིས་ལྟད་མོ་གཟིགས་མཁན་རྙིང་པ་ཚང་མ་མུ་མཐུད་ནས་ང་ཚོ་གཉིས་ཀྱི་ལྟད་མོ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་གསར་པ་འགྲོ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་གཞན་པ་ཅིག་ལབ་ཡ་ཡོད་ཚེ་རིང་ལགས། གཞན་པ་ད་ས་ལོ་10་ཐམ་པ་དེ་འདྲ་ཇོ་རིན་པོ་དགའ་བོ་བྱས་བསྡད་རེད། ཨ་ནི་དེ་བསྡད་དུས་སྐབས་སུ་ད་ལྟ་མོ་གི་འདྲ་བརྟན་པོ་དེ་ཨ་ནི་ཁོ་གི་ཕར་བརྟན་པོ་བྱས་དེ་འདྲ་བྱས་དུས་སྐབས་སུ་དཀའ་ལས་ཁག་པོ་ར་དངོས་གནས། དཔེ་ཡག་པོ་ར་ར། འདྲ་འདྲ་བོ་ཀུན་འོང་ཅ་ལག་ར་བྱས་ར། མོ་རང་གི་ཕན་ཚུན་གཅིག་གིས་གཅིག་ལ། ཀ་ལོ་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་བྱས་བྱས་ཚར་དུས་སྐབས་སུ་འདྲ་བསྡད་ཐུབ་ར། རེད་རེད། དངོས་གནས་ལ་ཡིན་ད། ཨ་ནི་མོ་རང་འགྲོ་ཡོད་ན་དཔེ་མ་སྲིད་ལོ་ཡལ་ཡོད་རེད་ཡ། ཨ་ནི་ང་ར་པི་ལོ་ཡལ་འདུག་ཡ། ཨ་ནི་ང་ཚོ་གཉིས་བར་ལ་ནི་འཁྲུག་པ་འགྲོ་ཅི་ཡང་ཤོར་གི་མ་རེད་ཡ། མཚམས་མཚམས་ཁ་རྩོད་ཤོར་གི་རེད་ད་ཕོན་ནང་ལ། ཡིན་ན་ཡང་ལམ་སང་ཨི་གོ་དེ་མར་ཕབ་ར། དགོངས་དག་ལབ་ཡོད་ར། ཨ་ནི་ལམ་སང་འཆམ་འགྲོ་འདུག་ར། ཡང་དེ་རེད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 ། དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཁྱེད་རྣམ་པ་ཚོ་གི་རི་ལེ་ཤན་ཤིབ་ལ་ནི་ཡོད་ན་ཨི་གོ་དེ་མ་འཁྱེར་རོགས་བྱེད་ལབ་ར། ཨི་གོ་དེ་གི་རྩ་མེད་བཏང་ཤེས་འདུག་ར་རི་ལེ་ཤན་ཤིབ་དེ་ཡ། དེ་འདྲ་སོང་ཙང་། གལ་སྲིད་འཁྲུག་པ་འགྲོ་ཤོར་ཁ་རྩོད་འགྲོ་ཤོར་ན་ལམ་སང་ཨི་གོ་དེ་མར་བཀྱག་དགོངས་དག་ལབ་བཞག་ན་ཡག་པོ་དཔེ་འདུག་ར། འདི་ང་རང་ཉམས་མྱོང་ཐོག་ནས་ལབ་ཡིན་ར་ཚང་མ་ལ་ཡ། རེད་རེད་རེད། ཨ་ནི་འདི་འདྲ་སོང་ཙང་ང་ཚོ་གཉིས་བར་ལ་ལོ་ཡལ་ཡོད་ལོ་ཡལ་ཊི་བྱིན་ཏེ་ཨ་ནི་ང་ཚོ་གཉིས་བར་ལ་ཨི་གོ་དེ་མར་ཕབ་འཁྲུག་པ་ཁ་རྩོད་ཏོག་ཙམ་ཤོར་དུས་ག་དུས་ཡང་དགོངས་དག་ལབ་རེད་ཟེར། འདི་འདྲ་བྱས་ནས་ང་ཚོ་གཉིས་ད་ལྟ་ལོ་10་བར་དུ་བསྡད་ཡོད་ར། ད་ད་ལྟ་འདི་ལས་མང་ང་ཚོ་གཉིས་རི་ལེ་ཤན་ཤིབ་དེ་ཡ་ད་བརྩེ་བ་ཆེ་རུ་ཆགས་ཡོད་ར། དམ་བཅའ་བཞག་སོང་། དམ་བཅའ་བཞག་ཚར་ཡ། ཨ་ནི་ང་མོ་རང་ལགས་ལ་ཁ་ལ་ཡ་ལབ་ན་ཨ་ནི་མིས་མང་པོ་བྱེད་འདུག་ར། ཨ་ནི་མགྱོགས་པོ་རྒྱ་གར་ལ་ཤོག་ལབ་ཡ་ར། རེད་མ་རེད། རེད་རེད་རེད། ཨ་ནི་we are waiting for you. Okay ར། འོ་འདི་ལབ་ཡ་ཨ་ནི་ལགས་མཐའ་མ་ལ་ད་འདི་སྤུན་ཀྱག་འགྲམ་ལབ་ན་ཡག་པོ་མི་འདུག་ར། དེ་ཁྱེད་ལབ་དགོས་མ། ལབ་དགོས་མ་ར་ཡག་པོ་མི་འདུག་བརྩེ་བ་ཞིག་མ་ཞུ་ཡོད་ལབ་ཡ་ར། རེད་མ་ར། དེ་རེད་བ་ཡ། ཨོ་ཁེ་ཨ་ནི་ཚེ་རིང་ལགས་གཅིག་ལ་ད། ནི་མོ་ད་ཕ་ན་འདུག་ཟེར་དེ་ལ། ན་མི་འགྲོ་བ་ཤོག་ཚ་མི་འགྲོ་བ་ཤོག་ཚེ་རིང་ལོ་བརྒྱ་ནི། ནི་ཡང་ན་ཚེ་ལ་འོང་དེ་ཟེར་ངེད་ཀྱི་ཁྱིམ་ཚང་འཆམ་དུས་སྐྱིད་པོ་ཅིག་བསྡད་རྒྱུ་བ་ཤོག་རེད་རེད་ནི་རེད། དེ་རེད་ད། ཡ་ཡ་ནི་དེ་རིང་གི་བརྙན་ཐུང་དེ་ནི་ཚང་མ་སྤྲོ་བོ་ཡོང་རེ་བ་ཡོད་ར། ཨ་ནི་རེད་ནེག་སི་རེད་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ཚང་མ་ཁྱིམ་ཚང་མཉམ་དུ་འཆམ་པོ་ཅིག་བསྡད་རོགས་བྱེད། སོ་སོ་དགའ་བོ་མཉམ་དུ་འཆམ་པོ་ཅིག་བསྡད་རོགས་བྱེད། ཨ་ནི་འདི་རང་རེད་མི་ཚེ་ལ་ཡ་དེ་ཡ། ཡ་ཡ་ཨ་ནི་ཚེ་རིང་བའི། སབ་སི་ཀ་རའི་བར་དེ་ཚོ་ཡིན་ན་རེད་ཚང་མ་ནི་ཚེ་རིང་ལོ་བརྒྱ་ནི། རེད་རེད། ནི་བྱ་བ་ལམ་འགྲོ་ཡོང་ཤོག་ནི་ང་རང་ཚོ་གི་བསྟེན་ས་ཡོད་ན་མེད་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ནི། ནི་དེ་རིང་མི་ཚེ་ཆེ་ཚོ་ར་ད། རེད་རེད་རེད་ཡ་ཡ་ཚེ་རིང་བའི། ནེག་སི་བི་ལོག་ལ་མཇལ་ཡོང་ཚང་མ་ཚེ་རིང་།